ཨོ། དེ། འདི་ཁྱེད་རང་ཉར་ཞུ། ཨོ་ཁྱེད་རང་ཚོ་ཚོགས་པ་ཉར་ཞུ། ཚོགས་པ་ཉར་ཞུ། ད་འཕགས་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ནས། ཨོ་ད་དེ་རེད་བ། ད་འཕགས་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་བའི་སྤྱན་རས་གཟིགས་དེ། དྲང་དོན་གྱི་སྤྱན་རས་གཟིགས། ངེས་དོན་གྱི་སྤྱན་རས་གཟིགས་གཉིས་ཡོང་གི་རེད་བ། ད་ངེས་དོན་གྱི་སྤྱན་རས་གཟིགས་དེ་ག་རེ་བཞག་ཟེར་ན། སྙིང་རྗེ་ཆེན་པོ་དེ་ངེས་དོན་གྱི་སྤྱན་རས་གཟིགས། ད་ངེས་དོན་གྱི་སྤྱན་རས་གཟིགས་སྙིང་རྗེ་ཆེན་པོ་དེ་ད་དངོས་གནས་དྲང་གནས་སོ་སོའི་རྒྱུད་ལ་ཡང་མ་སྐྱེས་པ་སྐྱེད་པར་བྱེད་ཡག་གི་འབད་བརྩོན་བྱེད་ཡག་དེ་ད་གལ་ཆེ་ནང་གི་གལ་ཆེ་གཅིག་ཆགས་ཀྱི་རེད་བ། ག་རེ་རེད་ཟེར་ན། ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་མཁན་ཅིག་རེད་བ། དེ་འདྲ་ཡིན་ཙང་སྙིང་རྗེ་ཆེན་པོ་རྒྱུད་ལ་མ་སྐྱེས་པ་སྐྱེད་པར་འབད་བརྩོན་བྱེད་དགོས་ཡག་དེ་གལ་ཆེ་ཆགས་ཀྱི་ཡོད་རེད། ཨོ། དེ་ཡིན་དུས་ཨ་ནི་འདི་གི་ངེས་དོན་གྱི་སྤྱན་རས་གཟིགས་ཟེར་ན། བློ་སྦྱོང་གི་ཨ་ནི་ཐེག་པ་ཆེན་པོའི་ཉམས་ལེན་བྱེད་ཡ་དེ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་དགོས་ཡ་ཅིག་གལ་ཆེན་པོ་ཡིན་པའི་ཆ་ནས། ཨ་ནི་འདི་ན་མོ་ལོ་ཀེ་ཤྭ་རཱ་ཡ་ཟེར་ཡ་དེའི་ནང་ལ་ཨ་ནི་དྲང་དོན་གྱི་སྤྱན་རས་གཟིགས་རེད་ལ། གཙོ་བོ་ངེས་དོན་གྱི་སྤྱན་རས་གཟིགས་རེད། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པའི། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར་ནས། ད་དྲང་དོན་གྱི་སྤྱན་རས་གཟིགས་ལ་ཕྱག་འཚལ་བ་ཅིག་རེད། འོ་དེ་ཡིན་དེ་ཡིན། འོ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བརྩེ་བའི་རང་གཟུགས་དེ་སྤྱན་རས་གཟིགས་རེད། འོ་དེ་འདྲ་ཡིན་དུས་མཁྱེན་པའི་རང་གཟུགས་འཇམ་དཔལ་དབྱངས། བརྩེ་བའི་རང་གཟུགས་སྤྱན་རས་གཟིགས། ནུས་པའི་རང་གཟུགས་ཕྱག་ན་རྡོ་རྗེ་ཟེར་ནས་རིགས་གསུམ་མགོན་པོ་ཟེར། སྤྱིར་བཏང་སངས་རྒྱས་བྱང་སེམས་སྐུ་མང་པོ་ཡོད་རེད་དེ། ང་རང་ཚོ་རིགས་གསུམ་མགོན་པོ་ཟེར་ནས་གལ་ཆེན་པོ་བརྩི་སྟངས་དེ། མཁྱེན་བརྩེ་ནུས་གསུམ་དེ་ད་སངས་རྒྱས་ཐམས་ཅད་ཀྱི་ཁྱད་ཆོས། སངས་རྒྱས་ཀྱི་ཁྱད་ཆོས་ཅིག་བཤད་དགོས་ཀྱི་ཡོད་ན་མཁྱེན་བརྩེ་ནུས་གསུམ་ཡིན་ཙང་། ཨ་ནི་རིགས་གསུམ་མགོན་པོ་ཟེར་མཁན་བྱས། དེའི་ནང་ནས་ཀྱང་རྩ་བ་དེ་བརྩེ་བ་ལ་ཐུག་གི་ཡོད་པ་ཡིན་ཙང་། ཨ་ནི་སྤྱན་རས་གཟིགས། འོ། རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་སྐབས་ལ་ཡིན་ན་ཡང་། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པས། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་ཟེར་ནས། འོ་ད་ཐེག་པ་ཆེན་པོའི་ལམ་ཐོག་མ་སྒོ་ནང་ལ་ཡང་འཛུལ་བར་བྱེད་ཡག་གི་རྩ་བ་དེ་ཡང་སྙིང་རྗེ་ཆེན་པོའི་རྩ་བ་བྱས་པ་ལ་བརྟེན་ནས། ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཐེག་ཆེན་ལ་འཇུག་ཐུབ་ཡག་ཅིག་ཡོང་གི་ཡོད་ཡིན་པ་རེད། བར་དུ་རྒྱལ་སྲས་ཀྱི་སྤྱོད་པ་ལ་ཡང་བསླབ་བྱས་དེ་འདྲའི་གི་སྙིང་སྟོབས་ཞུམ་པ་མེད་པ་ཡོང་ཡག་དེ་ཡང་རྩ་བ་སྙིང་རྗེ་ཆེན་པོ་ལ་ཐུག་གི་ཡོད་རེད། བར་དུ་གལ་ཆེ་བ་ཆུ་ལུད་དང་འདྲ་བ། མཐར་དངོས་གནས་དྲང་གནས་ཀྱི་མངོན་པར་རྫོགས་པ་སངས་རྒྱས་ཚར་བའི་རྗེས་ལ་ཡིན་ན་ཡང་དཔེ་དེ་མཁའ་ཁྱབ་ཀྱི་སེམས་ཅན་གྱི་དོན་དུ་གཞན་དོན་འབད་མེད་ལྷུན་གྲུབ་གནང་ཐུབ་ཡ་གནང་བསྡད་ཡ་དེ་ཡང་རྩ་བ་སྙིང་རྗེ་ཆེན་པོ་ལ་བརྟེན་ནས་བྱུང་བསྡད་པ་ཅིག་ཡིན་དུས། མཐར་འབྲས་བུ་སྨིན་པ་དང་འདྲ་བ། འོ་དེ་འདྲ་ཅིག་རེད། ཕན་བདེ་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་བཤད་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ། འོ། ད་འོ་ན་སྙིང་རྗེ་དང་བྱམས་པ་གི་ཐོག་ལ་ཏོག་ཙམ་ཅིག་ཞུས་ན། འོ། བདེ་བ་དང་ལྡན་འདོད་ཀྱི་བྱམས་པ། སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ། སྐྱོན་གྱི་ཆ་སེལ་འདོད་ཀྱི་བློ་དེ་ལ་སྙིང་རྗེ། ལེགས་པའི་ཆ་ཨེ་ནི་ཅིག་འབྱུང་འདོད་ཀྱི་བློ་དེ་ལ་ཨེ་ནི་བྱམས་པ་ཟེར་གྱི་ཕལ་ཆེར་རེད། འོ་བདེ་བ་དང་ལྡན་འདོད་ཀྱི་བྱམས་པ། སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ། འོ་ད། ད་ལྟ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསུང་གི་ཡོད་རེད། རྫི་ཚོའི་300ཁ་ཟས་ཀྱི། ཉིན་རེ་དུས་གསུམ་སྦྱིན་པ་བས། བྱམས་པ་ཡུད་ཙམ་ཐང་ཅིག་གི། བསོད་ནམས་དག་གི་ཆར་མི་ཕོད། རྫི་ཚོའི་300ཁ་ཟས་ཀྱི་ཟེར་ནས། དཔེ་ང་རང་ཚོ་དེང་སང་ཟ་ཁང་སྐད་གྲགས་ཆེན་པོ་དེ་ཚོ་ལ་ཡ་ཁ་ལག་རྣམ་གྲངས་རྦད་དེ་60་70འདི་འདྲ་འདུག་ཨ། འོ་ད་དེ་གསུང་གི་ཡོད་རེད། རྦད་དེ་ད་རྫི་ཚོ་རྫིའུ་ཚོ། རྫ་རྫིའུ། རྟ་རྟེའུ། རྔ་རྔེའུ། བ་བེའུ་ཟེར་ནས་ད་རྫ་ཁོག་ཆུང་ཆུང་ལ་ཡ་རྫིའུ། འོ་ད་རྫིའུ་རྫ་ཁོག་ཆུང་ཆུང་ནང་ལ་ཡོད་པའི་ཁ་ལག་ཚོམ་བུ། ཨ་ནི་རྦད་དེ་སྣ་ཁ་རིགས་མི་འདྲ་བ་300། འོ་དེ་འདྲས་ཅིག་གི་རྦད་དེ་སྐུ་མགྲོན་སྣ་མིན་སྣ་ཚོགས་གྲངས་ལས་འདས་པ་ཅིག་ལ་ཨེ་ནི་རྦད་དེ་ཞོགས་ཀས་ཡང་དེ་འདྲས་ཀྱི་སྦྱིན་པ་བཏང་། ཉིན་གུང་ལ་ཡང་སྦྱིན་པ་བཏང་། དགོང་དག་ལ་ཡང་སྦྱིན་པ་བཏང་བྱས་དུས་གསུམ་སྦྱིན་པ་བས། བྱམས་པ་དང་སྙིང་རྗེ་ཟེར་མཁན་དེ་ཕལ་ཆེར་སྐར་མ་གཅིག་དང་ཕྱེད་ཀ་ཙམ། ཐང་གཅིག་ཟེར་ན་སྐར་མ་གཅིག་དང་ཕྱེད་ཀ་ཙམ་ཅིག་ལ་ཐང་གཅིག་ཟེར་གྱི་འདུག་བ། འོ་ད་དེ་འདྲའི་ཅིག་བསྒོམས་པ་ཡིན་ན་དེ་ཕན་ཡོན་ཆེ་གི་རེད། ཁ་ལག་དེ་འདྲའི་གི་རྦད་དེ་སྦྱིན་པ་རྒྱ་ཆེན་པོ་རྦད་དེ་རིན་ཐང་ཆེན་པོ་འོ་དེ་འདྲའི་ཅིག་གི་རྦད་དེ་ཉིན་རེ་བཞིན་དུ་དུས་གསུམ་རེ་སྦྱིན་བྱས་དེ་ཡང་ཉི་མ་གཅིག་གི་སྐད་ཆ་མ་ཡིན་པ་རྦད་དེ་ཉིན་ལྟར་རེ་བཞིན་སྦྱིན་པ་སྦྱིན་པའི་ཕན་ཡོན་དེ་དང་རྦད་དེ་བྱམས་པ་དང་སྙིང་རྗེ་ཨ་ནི་སྐར་མ་གཅིག་དང་ཕྱེད་ཀ་ཙམ་ཅིག་བསྒོམས་པ་གཉིས་དེ་ཨ་ནི་བསྡུར་བ་ཡིན་ན་བྱམས་པ་དང་སྙིང་རྗེ་ སྐར་མ་གཅིག་དང་ཕྱེད་ཀ་ཙམ་བསྒོམས་པ་དེ་ཕན་ཡོན་ཆེ་ཡ་ཡོད་རེད། ཨ་ནི་ཁོ་རྒྱུ་མཚན་གསུངས་རྗེས། འོ། དེ་འདྲའི་བསྒོམས་པ་དེ་ལ་བརྟེན་ནས་ཨ་ནི་བྱམས་ཆོས་ཡོན་ཏན་བརྒྱད་ཐོབ་ཀྱི་རེད། བརྒྱད་དེ་ག་རེ་ཐོབ་ཀྱི་རེད་ཟེར་ན། ལྷ་མིའི་བྱམས་པར་འགྱུར་བ་དང་། ཨོ། ལྷ་དེ་ཚོ་ཐུགས་མཉེས་པོ་ཞེ་དྲག་ཡོང་གི་རེད། མི་གཞན་དག་དེ་ཚོ་ཡང་རྦད་དེ་སེམས་མཐུན་པོ་ཞེ་དྲག་རང་ལ་ཡང་གྲོགས་པོ་མང་རུ་འགྲོ་གི་རེད། ལྷ་མིའི་བྱམས་པར་འགྱུར་བ་དང་། དེ་དག་རྣམས་ཀྱིས་བསྲུང་བ་དང་། ད་ལྷ་ཡིས་སྲུང་གི་རེད། མི་ཡིས་སྲུང་གི་རེད། སྲུང་སྐྱོབ་བྱེད་ཀྱི་རེད། དེ་དག་རྣམས་ཀྱིས་བསྲུང་བ་དང་། ཨོ་ད་དེ་ནས་དེ་རེད་བ། ཨོ། དེ་འདྲའི་གི་ཉམས་ལེན་བྱེད་མཁན་དེ་དུག་གིས་ཚུགས་ཀྱི་མ་རེད། མཚོན་གྱིས་ཚུགས་ཀྱི་མ་རེད། ཨོ། མེས་མི་ཚུགས་ཆུ་ཡིས་མི་ཚུགས་ཟེར་ནང་བཞིན་ཅིག་དུག་གིས་མི་ཚུགས་པ་དང་མཚོན་གྱིས་མི་ཚུགས་པ་ཅིག་དེ་བྱམས་པ་ཉམས་ལེན་བྱེད་མཁན་དང་སྙིང་རྗེ་ཉམས་ལེན་བྱེད་མཁན་དེ་ལ་དུག་མཚོན་གྱིས་མི་ཚུགས་པ་ཅིག་ཡོང་གི་རེད། ཨོ། ད་བཞི་འགྲོ་ཚར་སོང་ཨ། ཨོ། ད་དེ་ནས་ལུས་བདེ་བ་དང་བདེ་མང་དང་། ལུས་ལ་བདེ་སྐྱིད་ཡོད་པ། དེའི་ཐོག་ལ་སེམས་ལ་བདེ་སྐྱིད་ཡོད་པ་ཅིག་ཡོང་གི་རེད། དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་ནང་ལ་གསུང་གི་འདུག་བ། བསོད་ནམས་ཀྱིས་ནི་ལུས་བདེ་ལ། མཁས་པ་ཡིས་ནི་སེམས་བདེ་ན། གཞན་དོན་འཁོར་བར་གནས་ཀྱང་ནི། སྙིང་རྗེ་ལྡན་གང་ཅི་སྟེ་སྐྱོ། ཨོ་ད་སོ་སོའི་བསོད་ནམས་དཔག་ཏུ་མེད་པ་བསགས་ད་ནད་ན་ཚ་ཉུང་བ་ཚེ་རིང་བ་ལུས་པོ་བདེ་ཐང་ཡོང་བ་དེ་ཏན་ཏན་རེད། ང་རང་ཚོ་སྐུ་རིམ་ཞབས་བརྟན་བྱས་ནས་ནད་ན་ཚ་དྲག་ཡ་དེ་བསོད་ནམས་བསགས་པའི་མཐུ་ལ་བརྟེན་ནས་ཡོང་གི་ཡོད་ད་ག་རང་རེད་བ། དེ་འདྲ་ཡིན་ཙང་ལུས་བདེ་བ་ཡང་དེ་ནས་ཡོང་གི་རེད། ད་བྱམས་པ་སྒོམ་སྙིང་རྗེ་སྒོམ་པ་ཡིན་པའི་ཆ་ནས་དཔེ་སྣང་སྲིད་གཉེན་དུ་ཤར་ཐུབ་ཡ་ཅིག་ཡོད་པ་ཡིན་ཙང་ཨ་ནི་སེམས་བདེ་བ་དེ་ཡོང་ཡོང་བ་རེད་བ། ཨ་ནི་ཡིད་བདེ་བ་དང་བདེ་མང་དང་། ད་དུག་དང་མཚོན་གྱིས་མི་ཚུགས་པ་དང་། ད་དེ་བྱས། ད་དེ་ནས་ཚངས་པའི་འཇིག་རྟེན་དུ་སྐྱེ་བ། སྐྱེ་བ་ཕྱི་མ་ལ་ཡ་དཔེ་ཅིག་མཐོ་རིས་ལ་ཡ་སྐྱེ་དགོས་ཀྱི་ཡོད་ན་དེའི་སྐྱེ་ཐུབ་པ་ཅིག་རེད། ཨ་ནི་དེ་ནས་སོ་སོའི་བསམ་པའི་དོན་ཨ་ནི་འབད་མེད་དུ་འགྲུབ་ཐུབ་པ་ཅིག་ཡོང་གི་རེད། བསམ་དོན་འབད་མེད་དུ་འགྲུབ་ཐུབ་པ་ཅིག་གལ་ཏེ་གྲོལ་བར་མ་གྱུར་ཀྱང་། བྱམས་ཆོས་ཡོན་ཏན་བརྒྱད་ཐོབ་བོ། གལ་ཏེ་གྲོལ་བར་མ་གྱུར་ཀྱང་ཟེར་དུས་དངོས་གནས་དྲང་གནས་ཕུན་སུམ་ཚོགས་པ་ཅིག་བྱུང་བ་ཡིན་ན་དེ། ཚངས་པའི་ཡོན་ཏན་སྐྱེ་བ་ཕྱི་མ་ལྷ་དང་མིའི་རྟེན་ཐོབ་རྒྱུ་དེ་དེ་གཡུག་བཞག་དེ་ལས་ཀྱང་གཏིང་ཟབ་པ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་དེ་ནས་ཡང་འདུག་སེ་འགྲོ་ཡ་རེད། གལ་ཏེ་སངས་རྒྱས་ཀྱི་གོ་འཕང་དེ་འདྲ་ཅིག་གི་གྲོལ་བ་ཁོ་ཅིག་བྱང་ཆུབ་དེ་ཐོབ་མ་ཐུབ་ན་ཡང་ཨ་ནི། ད་ལྟའི་བཤད་མ་ཐག་པའི་གི་ཡོན་ཏན་བརྒྱད་དེ་ཐོབ་ཀྱི་རེད་ཟེར་ནས་ཨོ་དེ་འདྲས་གསུང་གི་འདུག་བ། དེ་འདྲས་ཡིན་དུས་སྙིང་རྗེ་ཟེར་མཁན་དེ་དང་བྱམས་པ་ཟེར་མཁན་དེ་དེ་ད་དངོས་གནས་དྲང་གནས་ཀྱི་རླབས་ཆེན་གཅིག་འཛམ་གླིང་ཞི་བདེ་བསྐྲུན་ཡག་གི་ཁྱད་ཆོས་ཆེན་པོ་ཞེ་པོ་གཅིག་དངོས་གནས་རེད། ད་གང་ལྟར་འཛམ་བུ་གླིང་འདིའི་ནང་ལ་ཡང་ང་རང་ཚོ་གི་ཞི་བདེ་ཞི་བདེ། World peace, world peace ཟེར་ནས་ག་ཚད་མི་དགོས་ག་ཚད་བཤད་བསྡད་པ་ཡིན་ན་ཡང་། World peace སུས་བཟོ་དགོས་རེད་ཟེར་ན་སེམས་ཀྱི་གཏིང་ནས་བཟོ་དགོས་རེད་མ་གཏོགས་སེམས་ཀྱིས་མ་བཟོས་པ་ཁ་དང་སྤྱོད་ལམ་གྱིས་བཟོ་ཐུབ་ཡ་ཅིག་སྐད་ཆ་མ་རེད་བ། ཨོ་དེ་འདྲ་ཡིན་ཙང་དངོས་གནས་སྙིང་རྗེ་ཆེན་པོ་དང་བྱམས་པ་ཆེན་པོ་ཟེར་མཁན་དེ་དེ་ད་གལ་ཆེ་དོན་ཆེ་ཅིག་ཨ་ལས་དམ་སྙིང་རྗེ་ཆེན་པོ་དང་བྱམས་པ་ཆེན་པོ་སྐྱེ་རོགས་བྱས་ན་དེ་ཡིན་དེ་ཡིན། དེ་ལྟར་མ་བྱུང་ན་ཡང་སྙིང་རྗེ་རྗེས་མཐུན་པ་ཅིག་དང་བྱམས་པ་རྗེས་མཐུན་པ་ཅིག་བྱུང་བ་ཡིན་ན་ཡང་ད་ལྟའི་ཕན་ཡོན་དེ་གི་དེ་ཐོབ་ཡ་ཡིན་པ་རེད། ད་ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། ད་ལྟ་ང་རང་ཚོས་ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་ཟེར་ནས་ང་ཚོ་ཚིགས་བཅད་དེ་འདོན་གྱི་ཡོད་རེད་བ། སངས་རྒྱས་ཀྱི་བསྟན་པ་དེ་ཕན་བདེའི་འབྱུང་གནས་ཡིན་སྟངས་དེ་ཞེན་ཁོག་སྐམ་པོ་གི་སྐད་ཆ་རེད་པས། དངོས་གནས་རྒྱུ་མཚན་གཅིག་གི་ཐོག་ནས་ཡོད་རེད་པས་ཟེར་ཡ་དེ་ད་གཞི་ནས་དགོངས་པ་བཞེས་ཡ་ཅིག་རེད། ཨོ་ང་ནང་པ་རེད། དེ་ཡིན་ཙང་ཕན་བདེའི་འབྱུང་གནས་སངས་རྒྱས་ཀྱི་བསྟན་པ། གང་ལྟར་བདེ་སྐྱིད་ཕན་པ་ཟེར་མཁན་དེ་དགེ་བ་ལ་བརྟེན་ནས་ཡོང་གི་ཡོད་ཡིན་པ་རེད། སྡིག་པ་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་ཡིན་པ་རེད། དགེ་བ་ལ་བརྟེན་ནས་བདེ་སྐྱིད་ཡོང་། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་བཞིན་ངན་འགྲོ་ཐམས་ཅད་དང་། དགེ་ལས་བདེ་འགྲོ་ཐམས་ཅད། དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསུངས་བཞག་པ་དེ་རེད། ད་དེ་འདྲ་ཅིག་ཡིན་ན། སྡིག་སྤོང་དགེ་སྒྲུབ་ཀྱི་བླང་དོར་གྱི་གནས་དེ་ཕྱིན་ཅི་མ་ལོག་པ་དེ་ག་ནས་གསུང་གི་འདུག་བྱས་པ་ཡིན་ན། ད་སངས་རྒྱས་ཀྱི་གསུང་ཁོ་ན་ནས་ཨ་ནི་བྱུང་བསྡད་པ་ཡིན་པ་དེ་གསལ་པོ་ཞེ་པོ་རེད། དཔེར་ན་དམར་མཆོད་བྱས་བསྡད་པ་དེ་གས་དེ་ཡིན་རྒྱུ་རང་དེ་ཆོས་བྱས་དགེ་བ་བསགས་པའི་སྐད་ཆ་རེད། དགེ་བ་བསགས་པའི་ཁུལ་ལ་ཨ་ནི་དོན་ལ་ཡང་གཞན་ལ་སྡུག་བསྔལ་སྦྱིན་ནས་དགེ་བ་བསགས་ཟེར་ཡ་ཅིག་གཞན་གྱི་སྲོག་བཅད་ནས་དགེ་བ་ཡོང་ཟེར་ཡ་ཅིག་དེ་ད་ཁོ་གནས་མ་ཡིན་པ་ཅིག་རེད་བ། སྦྱིན་ལས་འབྱོར་ལྡན་གནས་ཡིན་དབུལ་པོ་མིན། སེར་སྣས་དབུལ་པོའི་གནས་ཡིན་འབྱོར་ལྡན་མིན་ཟེར་ནས་གནས་དང་གནས་མ་ཡིན་པ་ཟེར་མཁན་དེ་དེ་རེད་བ། གཞན་ལ་ཕན་པ་སྒྲུབ་པ་ལ་བརྟེན་ནས་བདེ་སྐྱིད་ཡོང་གི་རེད་མ་གཏོགས་གཞན་ལ་གནོད་པ་བྱས་པ་ལ་བརྟེན་ནས་དགེ་བ་ཡོང་ཟེར་ཡ་ཅིག་ད་ཡོང་གི་མ་རེད་བ། ད་དེ་གས་དེ་ད་ཁོ་ནར་རྨོངས་པའི་དབང་གིས་ད་ དེ་རེད་བ། འདུན་པའི་འགྲོ་བ། རྨོངས་པའི་འགྲོ་བ། ཞེ་སྡང་གི་འགྲོ་བ། གཏི་མུག་གི་འགྲོ་བ་ཟེར་འགྲོ་བ་བཞིའི་ཁོངས་ནས་ཡ་ད་ཕྱིན་པ་ཅིག་རེད་བ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་དེ་འགྲོ་བ་བཞི་དང་བྲལ་བ། རྨོངས་པའི་དབང་གིས་མ་ཡིན་པ། ང་འདི་འདྲའི་བསམ་གྱི་ཡོད། ང་རང་འདི་བྱེད་སྙིང་འདོད་ཀྱི་ཡོད་ཟེར་བ་མ་ཡིན་པ། རྒྱུ་མཚན་ཏག་ཏག་ཅིག་ནས་འགྲོ་ཡ་ཡོད་བསྡད་པ་ཅིག་ཡིན་ཙང་འདུན་པའི་འགྲོ་བ་མ་ཡིན་པ། ཨ་ནི་ཞེ་སྡང་གི་འགྲོ་བ་མ་ཡིན་པ། གཏི་མུག་གི་འགྲོ་བ་མ་ཡིན་པ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་ཟེར་ནས་ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་ཡིན་སྟངས་དེ་དེ་འདྲ་ཅིག་རེད། དེ་འདི་འདྲ་གསུངས་འདུག་ཨ། ད་ལྟ་འདི་སློབ་དཔོན་བདེ་བྱེད་བདག་པོ་དང་སློབ་དཔོན་མཐོ་བཙུན་གྲུབ་རྗེ་གི་ཁྱད་པར་འཕགས་བསྟོད་དང་ལྷ་ལས་ཕུལ་བྱུང་ནང་ལ། གང་ལ་སྐྱོན་ནི་མི་མངའ་ཞིང་། ཡོན་ཏན་ཐམས་ཅད་ལྡན་གྱུར་ན། ཚངས་དང་དབང་ཕྱུག་དྲག་པོ་ཆེ། དེ་ཡང་བདག་གི་སྟོན་པ་ཡིན། དངོས་གནས་ཚངས་པ་དེ་དང་དབང་ཕྱུག་དེ་དང་དེ་ཚོ་ལ་ཡང་སྐྱོན་ཁྱོན་ནས་མེད་པ་ཅིག་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་མཁྱེན་བརྩེ་ནུས་གསུམ་མངའ་བ་ཅིག་ཡིན་པ་ཡིན་ན་དེ་དངོས་གནས་དེ་ཡང་ངའི་སྟོན་པ་བྱས་ཆོག་གི་རེད། ད་དེ་ལ་མུ་སྟེགས་གཞན་གྱི་གཞུང་ལུགས་ལ། ཇི་ལྟ་ཇི་ལྟར་རྣམ་བསམས་པ། དེ་ལྟ་དེ་ལྟར་ཐུབ་པ་ཁྱོད་ལ། བདག་གི་ཡིད་ནི་དད་པར་གྱུར། ཨོ་ད་མུ་སྟེགས་གཞན་གྱི་མངོན་བརྗོད་ཀྱི་ནང་ནས་མར་འདུག་སེ་མར་བཤད་ཡིན་དུས་འདུལ་རྒྱུའི་དགྲ་རེ་རེ་འདུག་སྐྱོང་རྒྱུའི་གཉེན་རེ་རེ་འདུག་འདུལ་རྒྱུའི་དགྲ་རེ་དང་སྐྱོང་རྒྱུའི་གཉེན་རེ་རེ་དེ་འདྲས་བྱེད་དུས་སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས་པ་ཅིག་རེད་དེ་མི་འདུག་ཐུབ་པ་ཁྱོད་ལ་ནི་སེམས་ཅན་ཐམས་ཅད་གཉེན་དུ་གཟིགས་པ་འབའ་ཞིག་མ་གཏོགས་ཅིག་གིས་འདུལ་རྒྱུའི་དགྲ་རེ་ཟེར་ནས་ལོགས་སུ་ཅིག་རྩ་ནས་མི་འདུག་དེ་འདྲའི་ཡིན་པའི་ཆ་ནས་ཨ་ནི་གང་ལ་སྐྱོན་ནི་མི་མངའ་ཞིང་། ཡོན་ཏན་ཐམས་ཅད་དང་ལྡན་པས། ཟེར་ནས་ཨ་ནི་སངས་རྒྱས་ལ་ཡང་ཨ་ནི་དད་པ་ཐུན་མོང་མ་ཡིན་པ་སྐྱེ་གི་འདུག་གསུང་ཡ་དེ་ཚོ་ད་དེ་འདྲས་འདུག་ཨ། འོ་དེ་ཚོ་ང་རང་ཚོ་མང་ཚོགས་ཀྱི་ཡིན་ན་ཡང་ཡོན་ཏན་བཤད་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁྱད་པར་བཤད་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་མཁན་དེ་ཡིན་གཅིག་མིན་གཅིག་དགོས་ཡ་གཅིག་རེད་བ། འོ་དེ་མ་བྱུང་ན་ཨ་ནི་ཚང་མ་གཅིག་པ་ཆགས་འགྲོ་ཡ་ཟེར་རུ་འོ་དེ་འདྲའི་ཉེན་ཁ་ཡོད་རེད་བ། འོ། ད་འཛམ་བུ་གླིང་འདིའི་ནང་ལ་དཀོན་མཆོག་མང་པོ་འདོད་མཁན་ཇི་ལྟར་བྱེད་མཁན་ཡོད་རེད། དཀོན་མཆོག་ཚང་མ་གཅིག་པ་རེད་བསམ་བསམ། ད་མི་གཅིག་ལུགས་ཀྱི་ཡོན་ཏན་ཁྱད་པར་ག་རེ་ཡོད་རེད་ཟེར་ན། མཁྱེན་པའི་ཡོན་ཏན། བརྩེ་བའི་ཡོན་ཏན། ནུས་པའི་ཡོན་ཏན། མཁྱེན་བརྩེ་ནུས་གསུམ་དེ་མི་འདྲ་བ་དེ་ད་གཞི་ནས་སྟོན། འོ་དེ་འདྲ་ཅིག་ཨ་ནི་སོ་སོས་མཁྱེན་ཐུབ་པ་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ། དེ་ཡང་ནི་དེ་ཡི་ལག་ལེན་བཤད་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ། ད། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པ་ཡི། ཉེན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན། འོ། ད་དལ་འབྱོར་གྲུ་ཆེན་ཟེར་མཁན་དེ་ད་ཡིན་རྒྱུ་དེ་དལ་འབྱོར་དོན་ཆེན་རྙེད་དཀའི་སྐོར་ཅིག་གསུང་གི་ཡོད་རེད། ད་ཁོ་ལ་འགྲེལ་བཤད་ཤོག་གཉིས་ག་ནས་རྒྱབ་རྒྱབ་རེད། ཤོག་གཉིས་གང་ལྟར་དངོས་གནས་དྲང་གནས་མིའི་རྣམ་དཔྱོད་གཞན་དང་མི་འདྲ་བ་ཅིག་ཡོད་བསྡད་པའི་སྐབས་དེ་ལ་ད། ཆོས་བྱེད་ཟེར་ཡག་གི་ཆོས་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན། ཚེ་འདི་གི་ལྟོ་གོས་སྒང་ག་བློས་བཏང་བྱས་ཨ་ནི་རིའི་ཕུག་ལ་ཡ་བྲག་ཕུག་ཅིག་ལ་ཡ་འགྲོ་དགོས་པ་རེད་པས་ཟེར་ན་དེ་འདྲས་མ་ཡིན་པ། འོ། ད་ཆོས་སྒྲུབ་པའི་སྒྲུབ་ལུགས་དེ་ལ་ཁ་སང་ཞུས་པ་ནང་བཞིན་གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོ། མཐར་ཐུག་གི་བསྒྲུབ་བྱ་ངེས་ལེགས་ཟེར་མཁན་གཉིས་ཡོད་བསྡད་པ། དེ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་དང་པོ་མངོན་པར་མཐོ་བའི་ཆོས། ཕྱི་ནས་ངེས་པར་ལེགས་པ། ད་འོ་ན་མངོན་མཐོ་ཟེར་ཡ་དེ་གི་ཨ་ནི། ཅིག་སོ་སོ་དལ་འབྱོར་གྱི་མི་ལུས་འདི་ཐོབ་པའི་སྐབས་ཀྱི་ཨ་ནི་མངོན་མཐོའི་གི་ད་གནས་སྐབས་བསྒྲུབ་བྱ་མངོན་མཐོ་དེ་ལ་བརྟེན་པའི་ལག་ལེན་ག་རེ་བྱེད་རྒྱུ་ཡོད་རེད་ཟེར་བ་ཡིན་ན། ནོར་དང་འདོད་པ། ནོར་ལ་བརྟེན་ནས་མངོན་མཐོའི་ཕུན་ཚོགས་ཀྱི་བདེ་སྐྱིད། ནོར་ལ་བརྟེན་ནས་མངོན་མཐོའི་ཕུན་ཚོགས་ཀྱི་བདེ་སྐྱིད་དེ་ཕུན་ཚོགས་སྡེ་བཞི་ཞེས་པའི་ནང་གི་གནས་སྐབས་ཀྱི་བསྒྲུབ་བྱ་དེ་ཡིན་པ་རེད། དམ་པའི་ཆོས་ལ་བརྟེན་ནས་མཐར་ཐུག་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་མཁན་དེ་མཐར་ཐུག་གི་བསྒྲུབ་བྱ་གཉིས་དེ་ཡིན་པ་རེད། མངོན་མཐོའི་གནས་སྐབས་ཀྱི་བསྒྲུབ་བྱ་ནོར་ལ་བརྟེན་ནས་མངོན་མཐོའི་ཕུན་ཚོགས་ཀྱི་བདེ་སྐྱིད། ཆོས་ལ་བརྟེན་ནས་མཐར་ཐུག་གི་བསྒྲུབ་བྱ་ཐར་པ་དང་ཐམས་ཅད་མཁྱེན་པ་དེ་བཞི་པོ་དེ་ལ་རྒྱུ་འབྲས་གཉིས་གཉིས་བྱས་ནས་དེ་བཞི་པོ་དེ་ལ་ཕུན་ཚོགས་སྡེ་བཞི། འོ་ད་དེ་འདྲ་ཡིན་དུས་དེ་སུས་སྒྲུབ་ཀྱི་རེད་ཟེར་ན། མིས་སྒྲུབ་ཐུབ་ཀྱི་རེད་མ་གཏོགས་ཅིག་དེ་དུད་འགྲོས་སྒྲུབ་ཐུབ་ཡ་ཅིག་སྐད་ཆ་ཅིག་རྩ་ནས་མ་རེད། དེ་འདྲ་ཡིན་ཙང་དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པ་ཡི། ཉེན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུང་ཡ་དེ་ལ། ཆོས་ལ་སྦྱར་ནས་བཤད་ཡ་ཡོད་བསྡད་པ་ཅིག་འོ་ད་གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོ་སྒྲུབ་ཚུལ་ཙམ་རེ་བཤད་ཡ་ཡོད་བསྡད་པ་ཅིག་དེ་འདྲ་ཡིན་ཙང་གནས་སྐབས་ཀྱི་བསྒྲུབ་བྱ་སྒྲུབ་ཚུལ། གནས་སྐབས་ཀྱི་འདོད་བྱ་མངོན་མཐོ་སྒྲུབ་ཚུལ་ལ་ཙམ་རེ་བཤད་པ་ཡིན་ན། འོ་ད། ད་ལྟ་འདི་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡ། དེ་ནས་མི་དགེ་བ་10འི་སྒང་ལ་ཡ་དེའི་སྒང་དྲུག་བརྒྱབ་བྱས། ཨེ་ནི་མངོན་མཐོ་སྒྲུབ་པའི་རྒྱུ་ཨེ་ནི་16གསུང་གི་འདུག་བ། རྒྱུ་16གསུངས་ནས་ཆང་མི་འཐུང་དང་འཚོ་བ་བཟང་། ཨེ་ནི་ཕ་མ་ལ་གུས་པ་དང་། བཀུར་སྟི་དང་གུས་པས་སྦྱིན་པ་དང་ད་ངས་གཉིས་དྲན་མ་སོང་། འོ་ད་དེ་གས་དེ་གསུང་གི་འདུག་བ། འོ་ད་དེ་གས་དེ་དངོས་གནས་དྲང་གནས་ནོར་ལ་བརྟེན་ནས་ཨེ་ནི། མངོན་མཐོའི་ཕུན་ཚོགས་ཀྱི་བདེ་སྐྱིད་སྒྲུབ་ཟེར་དེ་ཚོ་དེ་ཚོ་ཡིན་པ་རེད། ད་སྲོག་གཅོད་རྒྱུ་ཡོད་མ་རེད། རྐུ་མ་རྐུ་རྒྱུ་ཡོད་མ་རེད། སྐྱག་རྫུན་བཤད་རྒྱུ་ཡོད་མ་རེད་ཞེས་པ་དེ་སངས་རྒྱས་ཀྱི་བཀའ་རེད་ཞེས་པའི་སྐད་ཆ་མ་ཡིན་པ། གནས་སྐབས་མི་ཚེ་འདིའམ། གང་ལྟར་སྤྱི་ཚོགས་འདིའི་ནང་ལ་ཡ་བསྡད་པའི་རིང་དེ་ལ་ཡ་ཨ་ནི་བདེ་སྐྱིད་ཅིག་དགོས་ཀྱི་ཡོད་པ་ཡིན་ན། འོ་ད་དངོས་གནས་དྲང་གནས་ལུང་པ་དེའི་ནང་ལ་ཡ་རྐུ་འཕྲོག་ཇག་བཅོམ་བྱེད་མཁན་མེད་བསྡད་པ། འོ་དངོས་གནས་དྲང་གནས་ཚང་མ་བག་ཕེབས་ལ་གནས་ཐུབ་པ། གཞན་དག་ཕར་བཞག་སེམས་ཅན་དུད་འགྲོ་ཚུན་ཆད་ཡང་བག་ཕེབས་ལ་གནས་ཐུབ་པ། ད་དེ་འདྲས་ཅིག་དགོས་ཀྱི་ཡོད་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་དགོས་ངེས་ཅན་རེད། ཕ་མ་ལ་བརྩི་བཀུར་ཟེར་མཁན་དེ་དགོས་ངེས་ཅན་རེད། འོ་ཆང་མི་འཐུང་བར་བག་ཡོད་ལ་གནས་པ་དེ་དགོས་ངེས་ཅན་རེད། འོ་ད་ཅིག་སྦྱིན་པ་བཏང་པ་ཡིན་ན་ཡང་དངོས་གནས་དྲང་གནས་གུས་པའི་སྦྱིན་པ་ཟེར་མཁན་དེ་ཚོ་དགོས་ངེས་ཅན་རེད། འོ་ད་དེ་ནས་ཅིག་ལོག་འཚོ་དང་མ་འདྲེས་པའི་གི་འཚོ་བ་ལ་ཡ་གནས་དགོས་ཡ་དེ་དགོས་ངེས་ཅན་རེད། ཀོ། ང་རང་ཚོ་གི་ཚོང་ལས་ཅིག་བྱས་པ་ཡིན་ན་ཡང་ཚོང་ལས་དེ་འཛམ་གླིང་སྤྱིའི་སྒྲིག་དམ་ལུང་པ་འདི་གའི་གི་ད་ལུང་པ་སོ་སོའི་གི་ཁྲིམས་དང་མཐུན་པ་ཅིག་གི་ཨོ་འདུག་བྱས་བྱས་ཨ་ནི་འགྲོ་བཞག་པ་ཡིན་ན་ད་འཚོ་བ་བཟང་ཟེར་མཁན་དེ་ཆགས་ཀྱི་ཡོད་ཡིན་པ་རེད། དེ་མ་ཡིན་པ་གློ་བུར་ཐོལ་རྒྱག་ལ་ལམ་སང་ཨ་ནི་ཕྱུག་པོ་ཆགས་འགྲོ་ཡག་གི་དེ་འདྲས་ཀྱི་ནག་ཚོང་གི་རིགས་ཨོ་དེ་ཚོའི་གྲས་དེ་ད་འཚོ་བ་བཟང་བའི་སྐད་ཆ་མིན་པ་ཡིན་པ་རེད། དེ་འདྲས་ཡིན་ཙང་ཆང་མི་འཐུང་དང་འཚོ་བ་བཟང་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་མངོན་མཐོ་སྒྲུབ་པའི་ཆོས་16་གསུང་ཡག་གི་དུས་ཚོད་ནང་ལ་དེ་ཚོ་གསུང་ཡག་དེ་གས་དེ། ཨོ། དལ་འབྱོར་གྱི་མི་ལུས་འདི་ཐོབ་པའི་རིང་དེ་ལ་ཨ་ནི་ལམ་སང་རྦད་དེ་ཐར་པ་དང་ཐམས་ཅད་མཁྱེན་པ་གོ་འཕང་སྒྲུབ་པའི་སྐད་ཆ་མ་ཡིན་པ། གནས་སྐབས་ལ་ཡང་སྤྱི་ཚོགས་རང་ལ་ཡང་འབྲེལ་བ་ཡོད་བསྡད་པའི་གི་དངོས་གནས་དྲང་གནས་ཀྱི་ཅིག་ལུགས་མཐུན་གྱི་ཅིག་ད་བག་ཡོད་ལ་གནས་དགོས་ཡ་དེ་འདྲས་ཡིན་ཙང་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་གསུང་གི་ཡོད་པ། རང་ཁྲིམས་སྲུང་ཡ། ཨ་ནི་གཞན་ལ་བརྩེ་བའི་ལྷག་བསམ་ཡོད་ཡ། དེ་ནས་ཅིག་བཟོད་བསྲན་བྱེད་ཡ། དེ་ནས་འདི་རེད། འདོད་ཆུང་ཆོག་ཤེས། དེ་འདྲས་ཅིག་དགོས་ཡ། གལ་ཏེ་དེ་ཚོ་མ་བྱུང་པ་ཡིན་ན། ཨ་ནི་འདོད་རྔམ་ཆེན་པོ་ཆགས། འདོད་རྔམ་ཆེན་པོ་དེ་ལ་བརྟེན་ནས་ཨ་ནི་ཆོག་མི་ཤེས་པ་ཆགས། ཆོག་མི་ཤེས་པ་དེ་ལ་བརྟེན་ནས་རང་ཁྲིམས་སྲུང་ཡ་དེ་ལྷོད་རུ་ཕྱིན། རང་ཁྲིམས་སྲུང་ཡ་དེ་ལྷོད་རུ་ཕྱིན་པའི་སྐབས་ལ་ཨ་ནི་གཞན་སྡེ་ཁྱད་དུ་གསོད། གཞན་སྡེ་ཡལ་བར་དོར་ནས་ཨ་ནི་རང་དོན་ཁོག་རྒྱུག་གཙོ་བོ་ཅིག་ལ་ཆགས་ནས། བསམ་པ་དེ་ད་རང་གི་བདེ་སྐྱིད་བསམ་པ་ཅིག་རེད་དེ། མཇུག་གུ་དེ་ལ་ཡ་སོ་སོ་ཁྲིམས་ཁང་ལ་ཡ་ཨ་ནི་འགྲོ་བསྡད་དགོས་ཡ་ཅིག་དང་བཙོན་ཁང་ནང་འགྲོ་བསྡད་དགོས་ཡ་གི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཡ། ཨོ་དེ་ག་རེ་རེད། རང་ཁྲིམས་མ་སྲུང་ཡ་དང་། གཞན་ཕན་གྱི་ལྷག་བསམ་གྱིས་མ་འདང་ཡ་དང་། འདོད་ཆུང་ཆོག་ཤེས་མ་འདང་ཡ་དང་། བཟོད་བསྲན་མ་འདང་བ་གི་སྐྱོན་ཡིན་བསྡད་པ། ཨོ་ད་དེ་འདྲའི་ཅིག་དེ། སྐྱེ་བ་ཕྱི་མ་ཁས་ལེན་གྱི་ཡོད་ནའི་རེད་མེད་ནའི་རེད། ཨོ་སོ་སོ་རང་ཉིད་བདེ་བ་ཅིག་དང་སྤྱི་ཚོགས་བདེ་བ་ཅིག་དགོས་ཀྱི་ཡོད་པ་ཡིན་ན། ད་ལྟའི་ཞུས་མ་ཐག་པའི་གཞན་ཕན་གྱི་ལྷག་བསམ་ཟེར་མཁན་ཅིག་འདོད་ཆུང་ཆོག་ཤེས་ཟེར་ཡ་ཅིག་རང་ཁྲིམས་སྲུང་ཟེར་ཡ་ཅིག་ཨོ་བཟོད་བསྲན་བྱས་ཟེར་ཡ་ཅིག་ད་དེ་ཁྱིམ་ཚང་གཅིག་གི་ནང་ལ་ཡིན་ན་ཡང་དགོས་མཁོ་ཆེན་པོ་ཡིན་བསྡད་པ། ཁྱིམ་ཚང་འཆམ་མཐུན་ལ་དགོས་མཁོ་ཆེན་པོ་ཡིན་བསྡད་པ། གྲོང་པ་ཕན་ཚུན་ལ་ཡང་དགོས་མཁོ་ཆེན་པོ་ཡིན་བསྡད་པ། ཨོ་སྤྱི་ཚོགས་གཅིག་ལ་ཡིན་ན་ཡང་ཚོགས་པ་གཅིག་ཡིན་ན་ཡང་དེ་དགོས་མཁོ་ཆེན་པོ་ཡིན་བསྡད་པ། ཚོགས་པ་ཡར་རྒྱས་ཅིག་བཏང་ཡ་ཡིན་ན་ཡང་དེ་དགོས་མཁོ་ཆེན་པོ་ཡིན་བསྡད་པ། རྒྱལ་ཁབ་ལ་དེ་སྨོས་ཅི་དགོས། ཨོ་ད་དེ་འདྲ་ཅིག་ཡིན་དུས། ཨོ་ད་ལྟའི་དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པ་ནི། ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་ཡག་གི་ཆོས་གཅིག་པོ་གི་སྐད་ཆ་མ་ཡིན་པ། གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོ་ལ་ཡང་ཨ་ནི་དེ་འདྲའི་གི་སྤང་བླང་གི་འཇུག་ལྡོག་གནང་ཡ་དེ་གི་དེ་གལ་ཆེན་པོ་ཡིན་པ་རེད། དེ་འདྲའི་ཅིག་བྱུང་བ་ཡིན་ན་ཁོར་ཡུག་སྲུང་སྐྱོབ་ཟེར་ཡ་ཡང་དེ་ནས་བྱུང་བ་ཡིན་པ་རེད། འཛམ་གླིང་ཞི་བདེ་ཟེར་ཡ་དེ་ཡང་དེ་ནས་ཡོང་གི་ཡོད་ཡིན་པ་རེད། འོ་འདུག་སེ་རེད། ད་དེ་ནས་དེ་ཚོའི་གཞི་རྩ་ལྟེ་བ་དེ་ཨ་ནི་དཀའ་ངལ་ག་ནས་ཡོང་གི་ཡོད་རེད་ཟེར་ན། ད་ག་བ་ཚོད་འདུག་ཨོ་12་དང་ཕྱེད་ཀ་ཟིན་འགྲོ་འདུག་དེ་ཚོའི་དཀའ་ངལ་ལྟེ་བ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། ཨ་ནི་ཆགས་སྡང་གི་བློ་ནས་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་ཆགས་སྡང་དེ་ལ་ཡ་སྐྱོན་དུ་བལྟ་དགོས་ཡ་དེ། འདོད་ཆགས་ཞེ་སྡང་གཏི་མུག་དང་། དེ་སྐྱེས་ལས་ནི་མི་དགེ་ལས་ཟེར་ནས་ཡང་དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསུངས། མ་ཆགས་མི་སྡང་གཏི་མུག་མེད། དེ་སྐྱེས་ལས་ནི་དགེ་བ་ཡིན་ཟེར་དེ་འདྲ་གསུང་གི་འདུག་ཨོ་ད་ག་རང་རེད། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ལམ་སང་ཕ་ཡུལ་སྤོང་དགོས་ཀྱི་ཡོད་ན་མེད་ན་ཆགས་སྡང་གི་བློ་དེ་ལ་ཐག་རིང་དུ་བཏང་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་མང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པས་རྒྱལ་སྲས་ལག་ལེན་ཡིན་ཟེར་ནས། ད་ཡུལ་ངན་སྤངས་དེ་དངོས་གནས་རེད། ཨོ། ལས་དང་པོ་བ་ངའི་བཟོ་འདྲ་བོ་ང་རང་ཚོ་ཅིག་ལས་དང་པོ་བ་གཉེན་པོའི་ནུས་པ་སྟོབས་ཆེན་པོ་མེད་པའི་སྐབས་ལ་ཡ་ཨ་ནི་གཉེན་པོ་བསྟེན་པ་ལས་ཡུལ་ངན་སྤང་བ་དེ་གཙོ་ཆེ་བ་ཡིན། ཨ་ནི་སློབ་དཔོན་དབྱིག་གཉེན་གྱིས་ཨ་ནི་མངོན་པ་མཛོད་ཀྱི་ནང་ལ་ཕྲ་རྒྱས་སྤངས་པ་མ་ཡིན་དང་། ཡུལ་ནི་ཉེ་བ་ནི་ཚུལ་བཞིན་མ་ཡིན་ཡིད་བྱེད་ནི། ཉོན་མོངས་རྒྱུ་ནི་ཚང་བ་ཡིན། སོ་སོའི་ཉོན་མོངས་སྤངས་མེད་པ་བྱས། ཨ་ནི་ཆགས་སྡང་སྐྱེ་བའི་གཞི་དེ་ཁྲིད་དེ་ཡོད་པ་བྱས། ཨ་ནི་རྣམ་རྟོག་ཚུལ་བཞིན་མ་ཡིན་པའི་བློ་གཅིག་སྐྱེ་གི་ཡོད་པ་བྱས། དེ་གསུམ་པོ་དེ་འཛོམས་སོང་ན་ཨ་ནི་ཆགས་སྡང་རང་བཞིན་སྐྱེ་ཡོང་གི་རེད། དེ་འདྲ་ཡིན་དུས་སོ་སོ་ཉོན་མོངས་ཀྱི་ད་དུང་མགོ་འཇོམས་ཐུབ་ཡག་གི་ནུས་པ་མེད་པ་ཡིན་ན་ཡང་ཆགས་སྡང་སྐྱེ་སའི་ཡུལ་དེ་ལས་ཐག་བསྲིང་འགྲོ་ཡག་དེ་ཐག་རིང་རུ་བཏང་ཡག་དེ་གལ་ཆེ་ཤོས་རེད། དེ་འདྲ་ཡིན་ཙང་ཆགས་སྡང་སྐྱེ་བའི་ཡུལ་ཐག་རིང་རུ་བཏང་ཡག་དེ་གལ་ཆེན་པོ་རེད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན། ཨོ་ད། དབེན་པ་ཟེར་མཁན་དེ་ས་ཆ་ཁུག་ཀྱོག་གི་སྐད་ཆ་གཅིག་རེད། ལུས་འདུ་འཛི་ལས་དབེན་པ། སེམས་རྣམ་རྟོག་ལས་དབེན་པ། ས་ཆ་ཁུག་ཀྱོག་ལ་ཕེབས་ཐུབ་ཀྱི་མེད་པ་ཡིན་ན་ཡང་། སོ་སོའི་བསམ་མནོའི་རྣམ་རྟོག་དེ་ཉུང་རུ་བཏང་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་རེད། རྒྱལ་བ་སྐལ་བཟང་རྒྱ་མཚོས་གསུང་གི་ཡོད་རེད། དལ་འབྱོར་གྱི་མི་ལུས་ཅིག་ཐོབ་པ་རེད། ཨ་ནི་རེ་དོགས་ལུ་གུ་རྒྱུད་ཀྱི་འཆིང་ཐག་གིས་བཅིངས་པ་རེད། ཨ་ནི་རང་ཉིད་རང་གིས་མནར་གྱི་རེད། སྡུག་པོ་རང་གིས་རང་བཏང་གི་རེད། རེ་བ་རེ་དང་དོགས་པ་རེ། རེ་བ་རེ་དང་དོགས་པ་རེད། ཆོག་ཤེས་ཅིག་ཡོད་པ་ཡིན་ན་དཔེ་ཅི་ལྟར་བྱས་ནས་བསྡད་ཆོག་ཡ་ཅིག་རེད། རེད་དེ་དེ་མེད་པ། ཨ་ནི་རེ་བ་རེ་དང་དོགས་པ་རེ་བྱེད་ཀྱི་རེ་དོགས་ལུ་གུ་རྒྱུད་ཀྱི་འཆིང་ཐག་དེ་བཅིངས་ནས་རང་ཉིད་རང་གིས་མནར་བའི་ངང་ཚུལ་འདི་སྐྱོ་བ་ཟེར་ནས་རྒྱལ་བ་སྐལ་བཟང་རྒྱ་མཚོས་ཀྱིས་འོ་དེ་འདྲའི་ཉམས་མགུར་ནང་ལ་དེ་འདྲའི་གསུངས་ཡོད། དེ་འདྲ་ཡིན་ཙང་རྣམ་རྟོག་གང་ཉུང་ཉུང་བྱེད་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། ད་ང་ཚོ་ཨ་ནི་ཆགས་སྡང་གི་བློ་རེ་དོགས་མང་པོ་ཡོང་བསྡད་ཡ་དེ་ཨ་ནི་སོ་སོའི་ཅིག་གྲོགས་གྲོགས་མཆེད་ནང་མི་ཉེ་འབྲེལ་ཟེར་ད་དེ་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་དེ་ཚོ་ལ་ཡ་ལུགས་མཐུན་ཅིག་གི་ཐོག་ནས་ཨ་ནི་བརྩེ་བས་བསྐྱབས་པ་མ་གཏོགས་ཅིག་གིས་ལུགས་མི་མཐུན། ཨ་ནི་སྡིག་པ་མི་དགེ་བ་དང་འདྲེས་པའི་ཐོག་ནས་ཞེ་པོ་ཅིག་གིས་རྦད་དེ་བྱས་པ་ཡིན་ན་ཡང་ཁོ་གང་ལྟར་མི་རྟག་པའི་ཆོས་ཅན་བྱས་ནས་ཉི་མ་གཅིག་བྲལ་འགྲོ་ཡ་རེད་པ་གསུང་གི་རེད། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོའི་བུ། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། དེ་རེད། མཛའ་བ་རྣམས་ཀྱང་མེད་འགྱུར་ཞིང་། མི་མཛའ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་དེ་ནི་གདོན་མི་ཟ་བར་འགྱུར། ལྷན་ཅིག་སྐྱེས་པའི་ཤ་རུས་དག། ཞིག་སྟེ་སོ་སོར་འབྲལ་གྱུར་ན། མཛའ་བ་གཞན་དག་སྨོས་ཅི་དགོས། ད་དེ་འདྲ་ཡིན་དུས་ཚེ་འདི་གཅིག་པོ་གི་དཔེ་དེ་ལྟོ་གོས་གཏམ་གཅིག་སོ་སོའི་དགྲ་འདུལ་གཉེན་སྐྱོང་གཅིག་པོ་གཅིག་ལ་མགོ་འཁོར་བསྡད་པ་ཡིན་ན་དཔེ་དེ་ཕྱུག་པོ་ཆེན་པོ་ཞེ་པོ་གཅིག་གི་དཔེ་དེ་ད་དེང་སང་ཡིན་ན་མི་ལི་ནེ་ཡར་ཟེར་མཁན་རེད་པ། ད་དེ་འདྲའི་གི་ཕྱུག་བདག་ཆེན་པོ་གཅིག་ཆགས་པ་ཡིན་ན་ཡང་ད། ཕྱུག་བདག་ཆགས་པ་དེ་བེད་སྤྱོད་ཆེན་པོ་ཅིག་བཏང་ཐུབ་པ་ཡིན་ན་ནི་དངོས་གནས་རེད། ད་དགོས་མཁོ་ཆེན་པོ་བྱུང་བ་རེད། སྤྱི་ལ་ཞབས་འདེགས་སྒྲུབ་ཐུབ་པ་ཅིག་བྱུང་བ་ཡིན་ན་ད་དགོས་མཁོ་ཆེན་པོ་བྱུང་བ་ཡིན་པ་རེད། དེ་མ་ཡིན་པ་རང་ཉིད་གཅིག་པུ་གཅིག་ལ་ཐོག་ལ་ཡིན་ན་ནི་དེ་གའི་དེ་ཚང་མ་ཉི་མ་གཅིག་ལ་བཞག་ནས་འགྲོ་ཡ་རེད་བ་ཟེར་ནས་གསུང་གི་ཡོད་རེད་ད། ད་མི་རྟག་པ་དང་དེ་འདྲའི་གི་གནས་ཚུལ་དྲན་ནས་ད་འབད་བརྩོན་ཁྱོན་ནས་བྱེད་རྒྱུ་ཡོད་མ་རེད་ཟེར། དེ་ཡང་ད་ནང་པའི་ཆོས་ཀྱི་སྐད་ཆ་མ་རེད། འོ་ད་གིན་ཕུན་ཚོགས་སྡེ་བཞི་གསུང་གི་འདུག་བ། ནོར་ལ་བརྟེན་ནས་འདོད་བྱ་མངོན་མཐོའི་བདེ་སྐྱིད་ཟེར་མཁན་ཅིག་གསུང་གི་འདུག་བ། འོ་ད་དེ་བདེ་སྐྱིད་དེ་འགྲོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་པ་རེད། སོ་སོས་དཀའ་ལས་བརྒྱབ་བྱས་དེ་ནས་དངོས་གནས་དྲང་གནས་རང་ཡང་ཕྱུག་པོ་བྱས། སྤྱི་ཚོགས་ལ་ཡང་ཕན་བདེ་རྒྱ་ཆེན་པོ་བསྐྲུན་ཐུབ་ཡ་དེ་འདྲ་ཅིག་བྱུང་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་རླབས་ཆེན་ཟེར་མཁན་དེ་ཆགས་པ་ཡིན་པ་རེད། ད་དེ་མ་གཏོགས་ཅིག་གིས་སྤྱི་ཚོགས་ལ་ཕན་བདེ་སྒྲུབ་མ་ཐུབ་པར་རང་ཉིད་གཅིག་པུ་གཅིག་གི་དོན་དག་ལ་བསམ་བློ་དེ་བཏང་པ་ཡིན་ན་ད་བསམ་བློ་ཆུང་ཐག་ཆོད་པ་རེད་ཟེར་ནས་དེ་གསུང་གི་ཡོད་རེད། དེ་རེད། དེ་འདྲ་ཡིན་ཙང་རྒྱལ་སྲས་བྱང་ཆུབ་སེམས་དཔའི་ནང་ལ་རང་དོན་ལ་བརྟེན་ནས་དོན་ཉུང་བ་བྱ་བ་ཉུང་བ། སྤྱི་དོན་ལ་བརྟེན་ནས་དོན་མང་བ་བྱ་བ་མང་བ། ག་རེ་རེད་ཟེར་ན་རང་དོན་མི་ཚེ་གུམ་ཙི་ཅིག་རེད་པ། སྤྱི་དོན་ལ་ཟེར་མཁན་དེ་ད་ལྟའི་ང་རའི་མི་ཐོག་དེ་ལ་ཡ་དེ་འཛུགས་སྐྲུན་དེ་བྱེད་ཐུབ་ཀྱི་མེད་པ་ཡིན་ན་ཡང་མི་རབས་ནས་མི་རབས་ནས་བྱས་བྱས་ཨེ་ནི་འཛུགས་སྐྲུན་དེ་མུ་མཐུད་ནས་སྤྱི་ཚོགས་ལ་བདེ་སྐྱིད་བསྐྲུན་དགོས་པ་ཅིག་དེ་འགྲོ་སྟངས་རེད་པ། འོ་དེ་ཡིན་ཙང་སྤྱི་དོན་ལ་བརྟེན་ནས་དོན་མང་བ་བྱ་བ་མང་བ། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བ། བྱམས་དང་སྙིང་རྗེ་མེད་པར་སྒྲུབ་བྱེད་པའི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་སོ་སོའི་ གྲོགས་པོ་ཕན་ཚུན་ཟེར་མཁན་ཅིག་ཏན་ཏན་རེད། དགོས་ཡ་རེད། རེད་དེ། གཡམ་རྒྱུག་ལ་མ་འགྲོ་བ་ཟེར་ཡ་དེ་གལ་ཆེན་པོ་རེད། ཆུ་སྣ་གར་ཁྲིད་ལ་མི་འགྲོ་ཡ་དེ་གལ་ཆེན་པོ་རེད། ཆུ་སྣ་གར་ཁྲིད་གཡམ་རྒྱུག་ལ་ཕྱིན་པ་ཡིན་ན། ད་ལན་དངོས་གནས་དྲང་ནས་སོ་སོའི་དགེ་སྡིག་སྤང་བླང་ཏོག་ཙམ་ཡག་པོ་ཅིག་ཡོད་བསྡད་པ་དེ་ཡང་ཨ་ནི་དེ་ཉམས་འགྲོ་ཡ་ཉེན་ཁ་ཡོད་རེད། དེ་སྔས་མ་ལོ་རྒྱུས་ནང་ལ་ཡོང་གི་ཡོད་རེད་བ། མི་གཅིག་ཆང་མི་འཐུང་མཁན་བྱས། མི་གཅིག་ཆང་འཐུང་མཁན་བྱས། ཨ་ནི་དེ་གྲོང་གསེབ་ཅིག་ལ་ཡོད་པ་བྱས། ཁོ་གཉིས་གཉིས་ལྷ་ས་ཁུལ་དབུས་ཁུལ་ལ་མར་སླེབས། ཨ་ནི་ཆང་འཐུང་མཁན་དེ་དགེ་རྒན་ཡག་པོ་ཅིག་ལ་ཐུག་ཨ་ནི་དེ་བས་རྗེས་མ་ཆང་སྤངས་བས་དེ་ཆོས་པ་ཡག་པོ་ཞེ་པོ་ཆགས། ཨ་ནི་ད་གིན་དང་པོ་ཆང་མི་འཐུང་མཁན་དེ་ཨ་ནི་ལྷ་ས་ཁུལ་ལ་སླེབས། ཨ་ནི་ཡང་ཁོ་རང་གི་ཅིག་འཁྲབ་རོགས་འདྲ་པོ་དང་དེ་ཚོ་གང་བྱུང་མང་བྱུང་རུབ་ཅིག་དང་ཐུག་ནས། རྗེས་ལ་ཡ་གཡོ་སྒྱུ་ཁྲམ་གསུམ་དང་ཆང་འཐུང་མཁན་བག་མེད་ཅིག་གི་བས་དེ་འདྲའི་ཅིག་སྒང་ལ་ཡ་སླེབས་བསྡད་པ་ཅིག་ད་ཁོ་གྲོགས་ཀྱིས་སླེབས་ཀྱི་ཡོད་པ་དེ་ཞེ་པོ་ཅིག་གི་ད་གསལ་པོ་རེད་བ། འོ་དེ་འདྲ་ཡིན་ཙང་གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་མཁན་གྱི་ཨ་ནི་དེ་གས་དེ་ལ་ཐག་རིང་བྱེད་ཡ་དེ་གལ་ཆེན་པོ་རེད་གསུང་བ་རེད། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལུས་ལས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་ཟེར་ནས་ད་དངོས་གནས་རེད། བཤེས་གཉེན་དགེ་བའི་བཤེས་གཉེན། འོ་བཤེས་གྲོགས་པོ། ཨ་ནི་དགེ་བའི་ལམ་ལ་ཁྲིད་མཁན། དགེ་བའི་ལམ་ལ་ཁྲིད་པའི་གྲོགས་པོ། འོ་ད་དེ་འདྲའི་ཅིག་དེ་ཨ་ནི་ག་ཚད་ཐུབ་ཐུབ་ཀྱི་དེའི་བསླབ་བྱ། དེའི་རྣམ་འགྱུར། དེའི་མཛད་པ། འོ་དེ་གས་དེ་ལ་ཡ་སོ་སོས་མིག་ལྟོས་བྱས་ཐུབ་པ་ཡིན་ན། རང་གི་ངང་གི་ཚེ་སྟོད་ལ་ཡ་ཅིག་ཆགས་སྡང་རྨོངས་གསུམ་གྱི་གཞན་དབང་གི་སྤྱོད་པ་བག་མེད་ལ་ཡ་གནས་བསྡད་མཁན་ཅིག་ཡིན་ན་ཡང་ཚེ་སྨད་ལ་ཡ་དགེ་སྦྱོར་ལ་བརྩོན་ཐུབ་མཁན་ཅིག་གི་འོ་དེ་འདྲའི་ཅིག་ཡོང་ཐུབ་ཡ། སོ་སོ་རང་ཉིད་དགེ་སྦྱོར་ལ་བརྩོན་ཐུབ་པ་ཙམ་དུ་མ་ཟད་པའི་སོ་སོའི་སྤུ་གུ་བུ་ཕྲུག་ཚ་བོ་ཚ་མོ་དང་བཅས་པ་དེ་ཚོ་ལ་ཡང་དངོས་གནས་དྲང་གནས་མིག་ལྟོས་བཟང་པོ་སྤྲད་ཐུབ་ཡ་ཅིག་གི་ཕ་མ་བཟང་པོ་ཅིག་ཆགས་ཐུབ་ཡ། འོ་ད་སྤུ་གུ་ཆུང་ཆུང་ཚ་བོ་ཚ་མོ་ད་དེ་གས་དེ་ཨ་ནི་མིག་ལྟོས་བཟང་པོ་ཅིག་ལ་ཁྲིད་དང་མ་ཁྲིད་ཟེར་མཁན་དེ་ཕ་མའི་གི་མཛད་སྤྱོད་ལ་ཡ་ཧ་ཅང་ལྟོས་ཚབས་ཆེན་པོ་ཡོད་བསྡད་པ་དེ་འདྲ་ཡིན་ཙང་ཨ་ནི་ཕ་མ་དེ་ཅིག་དངོས་གནས་དྲང་གནས་ཀྱི་དགེ་བའི་བཤེས་གཉེན་ནང་བཞིན་ཅིག་གི་ལམ་སྟོན་བཟང་པོ་བྱེད་ཐུབ་ཡ་ཅིག་དེ་སོ་སོས་དང་པོ་ནས་ཨ་ནི་ག་ཚད་ཐུབ་ཐུབ་ཀྱི་འབད་བརྩོན་གནང་ཡ་དེ་གལ་ཆེན་པོ། ད་དེ་ནས་རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ལ་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། སྤྱིར་བཏང་ང་རང་ཚོ་གི་སོ་སོའི་རྣམ་དཔྱོད་ཀྱི་ཐོག་ནས་ག་ཚད་ཐུབ་ཐུབ་ཅིག་གིས་ཅིག་དཀའ་ངལ་སེལ་ཐབས་དང་བདེ་སྐྱིད་སྒྲུབ་ཐབས་བྱེད་ཡ་ཅིག་དེ་འབད་བརྩོན་ཧུར་ཐག་བྱེད་ཀྱི་ཡོད་རེད་དེ། ད་ལྟ་ཕལ་ཆེར་དུས་ཚོད་ཡོལ་སོང་བ་བྱེད་ཀྱི་ཡོད་རེད་དེ། ཨ་ནི་སྐབས་རེ་སོ་སོའི་གི་རྣམ་དཔྱོད་ཀྱི་ར་བ་ལས་འདས་ནས་ཨ་ནི་ཅིག་རེ་བ་བྲལ་བ་འདྲ་བོ་ཅིག་ཡོད་པའི་སྐབས་ལ་ཨ་ནི་འཛམ་བུ་གླིང་གི་ཆོས་ལུགས་མང་པོ་ཅིག་གིས་ད་རང་རང་སོ་སོའི་དད་པ་བྱེད་སའི་གི་ཨ་ནི་དཀོན་མཆོག་ཅིག་ངོས་ཟིན་ནས་ད་དེ་ལ་ཡ་ཨ་ནི་མགོན་སྐྱབས་བཙལ་ནས་འོ་དེ་འདྲ་བྱེད་ཡག་གི་ལུགས་སྲོལ་ཅིག་ཡོད་ཡིན་པ་རེད། འོ། ཟླ་བ་དང་ཉི་མ་ཚུན་ཆད་ལ་ཡ་སྐྱབས་སུ་འགྲོ་ཡག་དེ་འདྲ་ཅིག་ལུགས་སྲོལ་ཅིག་ཡོད་ཡིན་པ་རེད། འོ་ད། དེ་ལ་ཡ། ནང་པ་སངས་རྒྱས་པའི་གི་བསླབ་བྱ་གཅིག་གི་ཐོག་ནས་ཕར་ཞུས་པ་ཡིན་ན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ་སྐྱབས་བསླུ་བ་མེད་པ། ད་དེ་འདྲ་ཅིག་ཡིན་དུས། ང་རང་ཚོ་འདམ་བག་ནང་ལ་ཡ་འདྲེ་ཐག་ཤོར་མཁན་གྱི་མི་གཉིས་ཀྱིས་གཅིག་གིས་གཅིག་ལ་སྐྱབས་ཐུབ་ཀྱི་མ་རེད། འདམ་བག་ནང་ལ་འདྲེ་ཐག་ཤོར་མཁན་དེ་ཨ་ནི་སྐྱབས་དགོས་ཀྱི་ཡོད་པ་ཡིན་ན་འདམ་བག་ནང་ལ་འདྲེ་ཐག་མ་ཤོར་མཁན་གཅིག་གིས་སྐྱབས་དགོས་ཀྱི་རེད་པ། དེ་འདྲ་ཡིན་དུས་ཨ་ནི་རང་ཉིད་འཁོར་བའི་རྒྱ་མཚོའི་ནང་ལ་བྱིང་བྱས་ཨ་ནི་འཁོར་བ་ལ་ཡ་འཁོར་བསྡད་པ་དེ་འདྲ་གཅིག་དེ་ཨ་ནི་ད་མགོན་སྐྱབས་ཅིག་ཞུ་དགོས་ཀྱི་ཡོད་པ་ཡིན་ན་འཁོར་བའི་གནས་ལས་གྲོལ་ཚར་བ་ཅིག་གིས་སྐྱབས་དགོས་ཀྱི་རེད་མ་གཏོགས་ཅིག་འཁོར་བའི་གནས་ལ་འཆིང་བསྡད་མཁན་ཅིག་གིས་སྐྱབས་ཐུབ་ཀྱི་མ་རེད་པ། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་འདྲ་ཡིན་ཙང་འཇིག་རྟེན་གྱི་ལྷ་ཀླུ་ཅིག་བཙན་ཟེར་མཁན་དེ་ཚོ་ལ་ཡ་ཨ་ནི་ང་རང་ཚོ་ཡུལ་ལྷ་གཞི་བདག་ཟེར་མཁན་དེ་ཚོ་ལ་ཡ་གྲོགས་འཕྲིན་ལས་བཅོལ་བ་ཙམ་ཆོག་གི་རེད་མ་གཏོགས་ཅིག་གིས་འདི་ཕྱི་གཉིས་ཀྱི་ཨ་ནི་མགོན་སྐྱབས་དཔུང་གཉེན་བློ་སྙིང་བྲང་གསུམ་གཏད་ཡག་གི་སྐྱབས་ལ་ཡ་འཇིག་རྟེན་པའི་ལྷ་མཐུ་བོ་ཆེ་ལ་བྱེད་རུང་གི་མ་རེད། ག་རེ་རེད་ཟེར་ན་དེ་བྱེད་མི་ཐུབ་ཡག་དེ་ཁོ་རང་ཚོ་འཁོར་བའི་འདམ་ལ་ཡ་བྱིང་བསྡད་འདུག་བ། དེ་འདྲ་ཡིན་ཙང་ཚངས་པ་དང་དབང་པོ་དང་བརྒྱ་བྱིན་དང་ཁྱབ་འཇུག་ཟེར་མཁན་དེ་གས་དེ་ཨ་ནི་ང་ཚོ་ནང་པ་གཅིག་གི་ངོས་ནས་ཡིན་ན་སྐྱབས་སུ་འགྲོ་བའི་ཡུལ་མ་རེད། འོ། དེ་ད་མཁྱེན་དགོས་ཡ་བྱས། ད་དེ་འདྲ་ཅིག་ཡིན་དུས་ང་རང་ཚོ་གི་དུས་རྒྱུན་ལྡན་ནས་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་སྐྱབས་བསླུ་བ་མེད་པ་དེ་སངས་རྒྱས་དཀོན་མཆོག་ད་དེ་ཡིན་བསམ་པ་ཅིག་དང་ཆོས་དཀོན་མཆོག་དེ་ཡིན་བསམ་དགེ་འདུན་དཀོན་མཆོག་དེ་ཡིན་བསམ་པ་ཅིག་དགོས་ཡ་དེ་གལ་ཆེན་པོ། འོ། རྒྱུ་མཚན་དེ་ཚོ་ལ་བརྟེན་ནས་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པས་རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས་གསུང་ཡ་དེའི་ཁ་ཐུག་དེ་ལ་ཨ་ནི་འཇིག་རྟེན་གྱི་ལྷ་ཟེར་མཁན་དེ་ལ་ཨ་ནི་ཡུལ་ལྷ་གཞི་བདག་ ཅིག་དེ་ཚོ་ལ་ཡང་སྐྱབས་སུ་འགྲོ་བ་དེ་ཨ་ནི་ནང་པ་སངས་རྒྱས་པའི་སྐྱབས་འགྲོའི་གི་ཚད་ལ་ནང་ལ་ཡང་འགྲིག་གི་མེད་བསྡད་པ་ཅིག་སྐྱབས་འགྲོའི་བསླབ་བྱ་དང་མཐུན་གི་མེད་བསྡད་པ་ཅིག་ཨ་ནི་དེའི་ཕྱོགས་དེ་ནས་མར་ཨ་ནི་གྲྭའི་སྐྱོན་ཅིག་མར་གསུངས་ཡོང་དུས་ཨ་ནི་འཇིག་རྟེན་གྱི་ལྷ་ཨ་ནི་ཅིག་གཙོ་གཞི་ཅན་ཨ་ནི་ཅིག་ད་རྒྱལ་པོ་ཤུགས་ལྡན་ཨ་ནི་དོལ་རྒྱལ་འོ་ད་འདི་འདྲས་འདི་འདྲས་ཀྱི་ཅིག་དེ་གའི་དེ་ལ་སྐྱབས་གསུམ་ཀུན་འདུས་ཀྱི་བློ་སྙིང་བྲང་གསུམ་གཏད་ཟེར་ཡ་དེ་ཨ་ནི་སྐྱབས་འགྲོའི་བསླབ་བྱ་དང་ཡང་མཐུན་པ་མ་རེད། འོ་དེ་འདྲས་ཟེར་བཀའ་གནང་གི་ཡོད་པ། འོ་ད་ཁོ་ཨ་ནི་འཇིག་རྟེན་གྱི་ལྷ་གཙོ་གཞི་ཅན་ཡིན་སྟངས་དེ་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོའི་ཨ་ནི་ད་སྐབས་ལ་བྱུང་བསྡད་པའི་ལོ་རྒྱུས་ཅིག་རེད། དེ་ག་ཁོ་རང་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ལ་བྱུང་བསྡད་པའི་ལོ་རྒྱུས་ཅིག་རེད། ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོས་ག་འདྲ་ཅིག་ལ་ངོས་འཛིན་གནང་ཡོད་རེད་ཟེར་ན། ཨ་ནི་དམ་ཡིན་དམ་ཚུལ་གྲགས་པ་རྒྱལ་མཚན་ཞེས་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་འདིས་གསུངས་ནས། རྒྱུ་སྨོན་ལམ་ལོག་པ་ལས་བྱུང་བ། ངོ་བོ་དམ་སེལ་ཡིན་པ། བྱེད་ལས་བསྟན་པ་དང་འགྲོ་བ་ལ་འཚེ་བ་བྱེད་པ་ཟེར་ནས་དེ་ལོ་རྒྱུས་དེ་སྡོམ་ཐོ་དེ་དེ་རྐང་པ་གཉིས་གསུམ་དེའི་ནང་ལ་ཡང་ཚང་བ་རེད་ཟེར་ནས་དེ་འདྲ་བཀའ་གནང་གི་ཡོད་པ། འོ་དེ་གི་དེ་ང་རང་ཚོ་ཚང་མའི་ཐུགས་ལ་འཇགས་བསྡད་ཡོད་རེད། འོ་དེ་ཐུགས་ངེས་ངེས་གནང་དང་གནང་ཡ་དེ་གལ་ཆེན་པོ་ཡིན་པ་རེད། ཨ་ནི་གཞི་ཁང་རང་ནས་ཅིག་ད་མཚན་ལྡན་གྱི་རི་བོ་དགེ་ལྡན་པ་གི་བླ་མ་མཆོད་པའི་ཚོགས་ཞིང་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། དེའི་ནང་ལ་ཡ། ཆོས་སྲུང་ཡེ་ཤེས་ཀྱི་སྤྱན་དང་ལྡན་པ་ཟེར་གྱི་མ་གཏོགས་ཅིག་གིས་འཇིག་རྟེན་པ་ཅི་ཡང་མི་འདུག་བ། དེ་ཚོའི་དགོངས་པ་འཁོར་ཡ་གལ་ཆེན་པོ་ཡིན་པ་རེད། སྐྱབས་གསོལ་བའི་ཡུལ་དེ་ལ་འཇིག་རྟེན་ལས་འདས་པ་ཅིག་ཆོས་སྲུང་ཡིན་ན་ཡང་འཇིག་རྟེན་ལས་འདས་པ་ཅིག་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་ཡིན་པ་རེད། དེ་འདྲ་ཡིན་ཙང་མགོན་པོ་ཆོས་རྒྱལ་ལྷ་མོ་རྣམ་སྲས་ལྕམ་སྲིང་འོ་དེ་ཚོའི་གྲས་དེ་འཇིག་རྟེན་ལས་འདས་པ་ཟེར་ཏེ་ཆགས་ཀྱི་ཡོད་ཡིན་པ་རེད། སྐྱབས་འགྲོའི་སྐོར་དེ་ལ་ཡང་སྤང་བླང་གི་འཇུག་ལྡོག་དེ་འདྲ་བྱེད་དགོས་རེད་གསུངས་ཡ་དེ་ཚོ་ཐུགས་ལ་འཇགས་གལ་ཆེན་པོ་ཡིན་པ་འདྲ། དེ་རིང་འདིར་མཚམས་བཞག་ཨེ་ནི་སང་ཉིན་ཞུ། འོ་དེ་འདྲ་བྱེད། འོ།